རེད། གཟིགས་མོ་རྣམ་པ། སྲོལ་རྒྱུན་རྒྱན་གོས་འགྲན་བསྡུར་ལས་ཨང་རིམ་དང་པོ་ནས་བརྒྱད་པའི་བར་སུ་འགྲན་བསྡུར་བྱས་ཚར་ཏེ། ད་ཡིན་ན་ཨང་རིམ་དགུ་པ་ནས་16པའི་བར་གྱི་འདི་ན་ཐོག་མ་མཉམ་དུ་གི་འགྲོ་སྟོན་བྱ་རྒྱུ་རེད། 是的，亲爱的朋友们，接下来我们要请出的是传统赛道的9号至16号，他们将集体登台亮相，掌声有请。 རེད། གཟིགས་མོ་རྣམ་པ། མཚམས་འདི་ནས་འགྲན་ཞུགས་ཨང་རྟགས་དགུ་པ་ལ་གར་སྟེགས་ཐོག་ལ་ཕེབས་རོགས། 接下来，我们有请9号参赛选手登台进行1分钟自我展示。 གུས་པར་འོས་པའི་འདིར་བཞུགས་ཀྱི་དཔྱད་འདེམས་དགེ་རྒན་རྣམས་དང་གཙོ་སྒྲུབ་ཁང་གི་ལས་སྣེ་བ་རྣམས། འགྲན་ཞུགས་པའི་གྲོགས་པོ་རྣམས། ཁྱེད་རྣམས་ཁམས་བཟང་། ངེད་གཉིས་ནི་ཁམས་ཉག་རོང་གློག་ཐར་སྡེ་བ་ནས་ཡོང་བའི་འགྲན་ཞུགས་པ་ཡེ་ཤེས་རྒྱ་མཚོ་དང་རྡོ་རྗེ་ཆོས་སྒྲོན་གཉིས། དེ་ངས་ད་འདི་ནས་མདོར་བསྡུས་པའི་ངོ་སྤྲོད་ཙིག་བྱས་ན། ཁྱེད་རྣམ་པའི་མདུན་དུ་ཡོད་པའི་ཁམས་པའི་ཕོ་གསར་འདིའི་མགོ་ཡི་སྐྲ་བསླ་སྟངས་ལྟ་བུ་ཡིན་ན་ཐག་ལུས་དང་ལྕགས་ལུས་གཉིས་ཡོད། ཐག་ལུས་དེ་ཕོ་གསར་ན་རྒན་ལུས་ལ་འཛོམས་པའི་རྟེན་འབྲེལ་ལ་དགུ་ལུས་བྱེད་དགོས། ལྕགས་ལུས་གཉིས་ཡོད་པ་དེ་ནི་རྣོ་བག་དང་དགྲ་ལག་ལ་མི་འགྲོ་བའི་ཕྱིར་ཡིན་ཟེར་གྱི། དེ་ནས་བ་སོ་གཉིས། མཛུབ་དཀྲིས་གཉིས། ཕྲུག་སྐྲ་མར་མི་ལྷུང་བའི་ཕྱིར་དུ་བྲང་ཁ་གམ་སྐྲ་སྐྱོར་ཡོང་ཟེར། དེ་ནི་མགོ་བའི་ལྷ་དང་སྐྱོབ་པའི་ལྷ། ལུས་ལྷ་དང་འཕྲོག་ལྷ་བཞུགས་ས་ཡིན་ཟེར་གྱི། སྐྲ་འཕེན་འདི་ལྟ་བུ་ཡིན་ན་དཀར་པོ་དང་ནག་པོ་དང་དམར་པོ་གཉིས་ཡོད། ང་ཚོ་སྡེ་བ་ན་ཉག་རོང་སྐྲ་འཕེན་དམར་པོ་ཟེར། དེ་ནས་ལུས་ལ་དགུན་ལ་ལུག་པགས་དང་དབྱར་ལ་ལྭ་སྐྱ་གྱོན། དེ་ནས་སྐེ་ལ་གྲི་རིང་། མདུན་ལ་མེ་ཆ། རྐང་ལ་ལྷམ་དང་ལྷམ་སྒྲོག་བཅས། དེ་ནས་ངའི་མགོ་ཡི་རྒྱན་ཆ་ལྟ་བུ་ཡིན་ན་ཐོ་འཕོང་། ཐོ་ཤུབས། སྐྲ་སྒྲོག་སྐྲ་མཐུད། སྐྲ་རྔ་དང་བཙུར་བཅས་ཡོད། མགོ་ལ་སྤོ་ཤེས། སྐེ་ལ་སྐེ་རྒྱན་དང་ཕྲེང་བ་ཙམ་ཡིན། བཀའ་དྲིན་ཆེ། ལགས་སོ། ཉག་རོང་གི་གྲོགས་པོ་གཉིས་བཀའ་དྲིན་ཆེ། ཡ། ངོ་སྤྲོད་ཡག་པོ་བྱས་ཐལ་གོ། ད་དྲི་བ་དྲིས་ལན་བྱེད་ཀྱི་རེད། རྒྱ་ཡིག་དང་བོད་ཡིག་བོད་ཡིག་ཡིན། བོད་ཡིག་ཨེ་ཡིན། ཡ། ལགས་སོ། བོད་ཀྱི་ཆས་གོས་ལས་རེད། ད་འཕུར་རུང་མེད་མཁན་གྱི་བོད་ཀྱི་གོས་དེ་ལ་ཅི་ཟེར་ལེ་རེད་ཟེར། ཕྱུ་པ་འཕུར་མེད་ཟེར། ཨོ། ཕྱུ་པ་འཕུར་མེད་ཟེར་ལེ་རེད་ཟེར། ལགས་སོ། ལན་ཡག་པོ་རྒྱག་དེ་ཨ། རྟེན་འབྲེལ་ཞུ། ང་ཚོ་སྤྱིར་བཏང་གི་དྲི་བ་དྲིས་ལན་ཚོ་སྟབས་བདེ་མོ་བདེ་མོ་དེ་འདྲ་ཡིན། བོད་ཀྱི་ཆས་གོས་ལ་འཕུར་རུང་མེད་པའི་བོད་ལྭ་ལ་ཕྱུ་པ་འཕུར་མེད་ཟེར། བཀའ་དྲིན་ཆེ། མཚམས་འདི་ནས་བཤད་སྐུལ་དགེ་རྒན་རྣམ་པས། འགྲན་རིམ་ཨང་རྟགས་དགུ་པ་ལ་སྐར་མ་རྒྱག་རོགས། རེད། སྐུ་མགྲོན་རྣམ་པ། གཤམ་ནས་ང་ཚོ་མཉམ་དུ་འགྲན་ཞུགས་ཨང་རྟགས་དགུ་པའི་ཐོབ་སྐར་ལ་ལྟ། འགྲན་ཞུགས་ཨང་རྟགས་དགུ་པའི་མཇུག་མཐའི་ཐོབ་སྐར་ནི། 87.56་རེད། རྟེན་འབྲེལ་ཞུ། རྟེན་འབྲེལ་ཞུ། ལགས་སོ། རྟེན་འབྲེལ་ཞུ། རེད། གཟིགས་མོ་རྣམ་པ། མཚམས་འདི་ནས་འགྲན་ཞུགས་ཨང་རྟགས་10པ་གར་སྟེགས་ཐོག་ལ་ཕེབས་རོགས། 好，有请我们的10号选手，有请。 འདིར་བཞུགས་ཀྱི་དཔྱད་འདེམས་དགེ་རྒན་དང་ལྟད་མོ་རྣམ་པ་ཚང་མ་སྐུ་ཁམས་བཟང་། ང་ནི་མཐོ་སྒང་གི་འབྲོག་ས་དང་བོ། གླིང་གེ་སར་ཁྲི་ལ་ཕབ་ས་གི་ཕ་ས་ཕ་ཡུལ་ཀན་ལྷོ་རྨ་ཆུ་ནས་ཡོང་བའི་ཐེངས་འདིའི་འགྲན་ཞུགས་པ་ཐུབ་བསྟན་སྒྲོལ་མ་ཡིན། དེ་ཡིན་གྱི་ན་དེ་རིང་ང་མཚོན་ན་ང་སྐུ་འདི་ནས་འགྲན་བསྡུར་འདིའི་ཁྲོད་དུ་ཞུགས་ནས་མྱོང་ཚོར་འདི་ཅིག་བཤད་བསམ་གི། དེ་ཡིན་གྱི་ན་ཨ་ཅག་གི་སྲོལ་རྒྱུན་གི་རིག་གནས་འདི་ཞིག་གི་ཁིར་གི་ཆ་ལུགས་དུ་མ་འགྱུར་ན། ཨ་ཅག་གི་འདི་བོད་མི་རིགས་གི་ས་ཕྱོགས་སོ་སོའི་རིག་གནས་གི་འདི་ས་ཕྱོགས་སོ་སོའི་རིག་གནས་དང་ད་ལྟའི་སེམས་ཁམས། དེ་གི་འདི་ལོ་རྒྱུས་ཀྱི་རྒྱབ་ལྗོངས། འཚོ་སྡོད་ཀྱི་རྒྱབ་ལྗོངས་འདི་ཚང་མ་མཚོན་ཐུབ་གི། དེ་ཡང་ན་ང་རང་ག་མཚོན་ན་ཡང་འདི་བྱིས་སྐྱོང་ཁང་གི་དགེ་རྒན་ཞིག་ཡིན་པའི་ཆ་ནས། ད་འགྲན་འདི་གར་སྟེགས་འདིའི་སྟེང་བསྡད་དུས་བྱིས་པ་ཆུང་ཆུང་ཚོ་འདིའི་བག་ཆགས་དང་རིག་གནས་འདི་བརྒྱུད་སྤྲོད་ཡེད་རྒྱུའི་བསམ་པ་ཡོད། དེ་ཡིན་གྱི་ན་ངའི་མཚམས་སྦྱོར་འདི་ནས་ཡོངས་སུ་མཇུག་རྫོགས་སོང་། ཐུགས་རྗེ་ཆེ། ང་ཚོ་ཀན་སུའུ་རྨ་ཆུ་ནས་ཕེབས་པའི་ཐུབ་བསྟན་སྒྲོལ་མ་ལ་རྟེན་འབྲེལ་ཞུ། ལགས་སོ། ད་བོད་ཡིག་དང་རྒྱ་ཡིག་ཡི་དྲི་བ་དྲིས་ལན། བོད་ཡིག་ཡིན་གོ། བོད་ཡིག་ཡིན་ན། ཡ། ལགས་སོ། དཀའ་མོ་ཟེར་ན་དཀའ་མོ། སླ་མོ་ཟེར་ན་སླ་མོ་ཞིག་གི། བོད་ཀྱི་རྒྱན་ཆ་གི་ཁྲོད་དུ་བུད་མེད་ཀྱིས་གྲི་འདོགས་གི་རེད་གམ་ཟེར་གི། བོད་ཀྱི་རྒྱན་ཆ་གི་ཁྲོད་དུ་བུད་མེད་ཀྱིས་གྲི་འདོགས་གི་རེད་དམ་ཟེར། གྲི། དེ་འདོགས་ནི་རེད། ང་ཆ་གི་ཕ་ཡུལ་རྨ་ཆེན་མཚོན་ན་ཡང་གནའ་ནས་ད་བར་དུ་ཁིར་ཀ་འདི་ས་གློ་གྲི་འདོགས་རྒྱུ་དེ་སྲོལ་ཡོད་ནི་རེད། ད་བར་ཡིན་ན་ད་འདོགས་ནི་རེད། དེ་གི་བུད་མེད་ཆ་ག་གློ་གྲི་དེ་བཏགས་ན་ཆོག་ནི་རེད་རྒན་ལགས། ལགས་སོ། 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 ད་ང་ཚོ་མདོ་དབུས་ཁམས་གསུམ་ལ་སྐད་རེ་ཤོད་ག་ལ། བོད་ཟེར་དུས་འོ་ཟེར་དགོས་ནི་རེད། གྲི་ཟེར་དུས་གྱི་ཟེར་དགོས་ནི་རེད། ལགས་སོ། ད་ག་ལེ་ཟེར་ཤེས་གི་འདུག་ཨ། ཡ། གཤམ་དུ་དཔྱད་སྐུལ་དགེ་རྒན་རྣམ་པས་སྐར་མ་རྒྱག་རོགས། རེད། སྐུ་མགྲོན་རྣམ་པ། གཤམ་ནས་ང་ཚོ་མཉམ་དུ་འགྲན་ཞུགས་ཨང་རྟགས་10པའི་ཐོབ་སྐར་ལ་ལྟ། འགྲན་ཞུགས་ཨང་རྟགས་10པའི་མཇུག་མཐའི་ཐོབ་སྐར། 86.16་རེད། རྟེན་འབྲེལ་ཞུ། ཐུགས་རྗེ་ཆེ། རྟེན་འབྲེལ་ཞུ། ལགས་སོ། རེད། གཟིགས་མོ་ལྷན་རྒྱས། གཤམ་དུ་འགྲན་ཞུགས་ཨང་རྟགས་11པ་གར་སྟེགས་ཐོག་ལ་ཕེབས་ཀྱི་རེད། 好，有请我们的11号参赛选手，有请。 ང་ཚོ་ནི་མངའ་རིས་ས་ཁུལ་རྩྭ་མདའ་ཁོངས་ནས་ཡིན། ལག་པ་ཡ། ལག་པ་འདི་ཁྱེར་མ། ངའི་མགོ་ལ་གྱོན་པའི་དེ་ལ་ནི་བེ་རག་ཟེར་གི་རེད། རྒྱབ་ལ་གོན་དེ་ལ་གཡང་ལོ་ཟེར་རེད། ལུས་ལ་གྱོན་པའི་དེ་ལ་ནི་གུ་གེ་གི་ཤན་ཁྲ་ཧྲབ་ཅེ་ཟེར་ནི། ཕྱུ་པ་མདོ་རེ་མ་ཟེར་གི་རེད། ད་ཁྱེད་ཀྱོ། ངའི་མགོ་ལ་གྱོན་པའི་དེ་བེ་རག་འབྲུག་ཁ་མ་ཟེར་གི་རེད། རྒྱབ་གླིང་ཟེར་གི་རེད། འདི་ཤོན་ཆས་རེད། གུ་གེ་ལྡེབས་རིས་ཀྱི་ཤོན་ཆས་རེད། ལོ་ངོ་སྟོང་ཕྲག་གི་ལོ་རྒྱུས་ཡོད། སྐད་ཅི་ཡང་མེད། ངའི་མགོ་ལ་གོན་པའི་དེ་ནི་སྐྱེའུ་འགན་ཆུང་ཟེར་གྱི་ཡོད། སྐེ་ལ་བཏགས་པའི་དེ་ནི་གང་ལེ་ཟེར་གྱི་ཡོད། འདི་ནི་སྐྱེའུ་ཟེར་གྱི་ཡོད། ངའི་བྲང་ལ་བཏགས་པའི་དེ་ཨོལ་ཐག་ཡིན། འདི་ནི་སྤོ་ཤེལ་དང་བུ་རིག་ཟེར་བ་དང་དེ་འདྲ་ཡིན། ལུས་ལ་གོན་པའི་དེ་ནི་གོས་རྒྱ་མཚོ་དང་རྒྱ་སྐྲ་ཡིན། འདི་ནི་གཡང་དཀར་མ་བོའི་ལུས་ལ་གྲུབ་པ། ངའི་གོས་རྒྱབ་ལ་གོན་པའི་དེ་གོས་ཆེན་གྱི་སྒྱིད་པ་ཡིན། འདི་ནི་ལོ་ངོ་4000། དུས་ཚོད་ཚང་སོང་། ལགས་སོ། ད་ཁོ་ཚོས་ཀྱི་ངོ་སྤྲོད་ཡག་པོ་བྱེད་ཀྱི་རེད་དེ། སྐད་སྦུག་དེ་ཏོག་ཙམ་ཆུང་ད། རྣམ་དག་མི་འདུག་ཡ། ད་ཁོ་ཚོ་གི་དྲི་བ་དྲིས་ལན། དྲི་བ་དྲིས་ལན་རྒྱག་གི་སྲིད། བོད་ཡིག་ཡིན། ཡ། དབྱིན་ཇི་ཡིན་ན་དགའ་པ། ལགས་སོ། ཡ། ང་ཚོ་བོད་ལྗོངས་མངའ་རིས་ནས་ཕེབས་པའི་གི་རྒན་རྣམ་པ་ཚོ་ཡིན་ཙང་། ད་གནའ་སྔོན་མ་སྔོན་མ་ལ་བོད་པ་ཚོ་གིས་ཆར་པ་འབབ་དུས་ཅི་ཞིག་གྱོན་པ་རེད་ཟེར། ད་གནའ་སྔོན་མ་ང་ཚོ་བོད་པ་ཚོ་གིས་ནམ་མཁའ་ནས་ཆར་པ་འབབ་ནི་རེད་ཨ། དེ་དུས་སྐབས་སུ་ལུས་པོ་ལ་ཅི་གྱོན་ནི་རེད་ཟེར། ཕྱིང་པ། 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 ཕྱིང་པ་གྱོན་པ་རེད། ཕྱིང་པ། རེད། ལགས་སོ། ལན་ཡག་པོ་རྒྱག་སོང་ཨ། བཀའ་དྲིན་ཆེ། ཡ། མཚམས་འདི་ནས་དཔྱད་སྐུལ་དགེ་རྒན་རྣམ་པས་ཁོ་ཚོ་ལ་སྐར་མ་རྒྱག་རོགས། རེད། སྐུ་མགྲོན་རྣམ་པ། གཤམ་ནས་ང་ཚོ་མཉམ་དུ་འགྲན་ཞུགས་ཨང་རྟགས་11པའི་ཐོབ་སྐར་ལ་ལྟ། འགྲན་ཞུགས་ཨང་རྟགས་11པའི་མཇུག་མཐའི་ཐོབ་སྐར། 88དང་གྲངས་ཆུང་4ཐིག་རེ། རྟེན་འབྲེལ་ཞུ། ལགས་སོ། རྟེན་འབྲེལ་ཞུ། ཡ། ཡ་ལོག་རོ་ད་ལོག་ད་ང་ཚོ་ཨང་གྲངས་12པ་གར་སྟེགས་ཐོག་ཕེབས་རོགས་བྱེད་ཀྱི་ཡིན། ལགས་སོ། འགྲན་ཞུགས་ཨང་རྟགས་12པ། 有请我们的12号选手登台，有请。 གུས་པར་འོས་པའི་དབུ་ཁྲིད་རྣམ་པ་དང་རྒན་ལགས་རྣམ་པ། མཁྱེན་ལྡན་པ་རྣམ་པ། ཕྱི་དྲོ་བདེ་ལེགས། ང་ཚོ་ནི་བོད་མིའི་གི་འབྱུང་གནས་ཡར་ཀླུང་འཕྱོངས་རྒྱས་ཟླ་བ་སྒྲོལ་མའི་རྒྱན་གོས་རྒྱུན་འཛིན་པ། ང་ཡི་མིང་ལ་ངག་དབང་ཆོས་གྲགས་ཟེར་གྱི་ཡོད། ཁོང་ནི་ང་ཡི་ཨ་མ་མཚམས་གཅོད་མི་ལ། ད་ལོ་དགུང་ལོ་75ཕེབས་ཀྱི་ཡོད་རེད། ཁོང་ནི་ང་ཡི་གཅུང་པོ་དབང་སྒྲོན་རེད། ང་ཚོས་གྱོན་པ་དེ་ནི་མེས་པོ་ཚོས་བཞག་གནང་བའི་མེས་པོའི་གི་ཨ་ནི་སྲོལ་རྒྱུན་གྱི་སྣམ་བུ་དང་པང་གདན་གཙོ་བོར་བྱས་པའི་རྒྱན་གོས་དེ་ནི་ཨ་ནི་ཁོང་རྣམ་གཉིས་ཀྱིས་མཆོད་གནང་བ་དེ་ནི་ཆེས་ཐོག་མའི་གི་འཕྱོངས་རྒྱས་ཟླ་བ་སྒྲོལ་མའི་གི་ཆས་བྱིན་པ་དང་། བུ་མོས་མཆོད་པ་དེ་ནི་ཨ་ནི་དེང་རབས་ཀྱི་འཚོ་བའི་འཕོ་འགྱུར་དང་དེ་གཉིས་བར་ལ་ཨ་ནི་མངོན་གསལ་དོད་པའི་གི་ཨ་ནི་འཕོ་འགྱུར་གྱི་རྣམ་པ་དང་འགྱུར་ལྡོག་མཚོན་ཐུབ་ཀྱི་ཡོད། ཐུགས་རྗེ་གནང་། ལགས་སོ། བཀའ་དྲིན་ཆེ། 好，非常欢迎。 ལགས་སོ། བོད་ལྗོངས་ལྷོ་ཁ་འཕྱོངས་རྒྱས་ནས་ཕེབས་པའི་གྲོགས་པོ་ཚོ་ཁྱིམ་ཚང་གཅིག་ཨ་མ་དང་ཁོང་གི་བུ་དང་བུ་མོ་གཉིས་རེད། ཡ། ཨ་ཅེ། 是的，རེད་རེད་རེད། 亲爱的朋友们，那么我们的12号参赛选手呢，是来自我们西藏山南的琼结县。特别值得一提的是，他们是一家人，是两兄妹，带着75岁高龄的妈妈来参赛。那妈妈也是今年我们的比赛当中年龄最高寿的一位，向你们致敬，ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ། ད་དྲི་བ་དྲིས་ལན། རྒྱ་ཡིག་ཡོད་དོ་བོད་ཡིག་བོད་ཡིག་བོད་ཡིག་ཡིན་ན། ཡ། ལག་པ་འདར་མ་འགྲོ་ཨ། ལགས་སོ། ད་དེ་ཁྱོད་ཚོ་ཕ་ཡུལ་དང་འབྲེལ་བ་ཏོག་ཙམ་འདུག་གོ། བོད་ཀྱི་པང་གདན་ནམ་ཐུ་བ་ཡི་ནུས་པ་ཅི་ཞིག་ཡིན་ཟེར། ད་ང་ཚོ་བོད་ཀྱི་པང་གདན་ཡོད་རེད་བ། པང་གདན་དུ་ད་ནི་ང་ཚོ་ས་ན་སྔོན་ཐུ་ཟེར་རེད། ཐུ་བ། ད་པང་གདན་རེད། པང་གདན་དེ་ཚོ་ལ་ནུས་པ་ཅི་ཡོད་རེད། གོས་རྒྱན་དེ་ནི་མི་རྫུས་པའི་རྒྱུན་འཛིན་པ་ཞིག་ཡིན། ལགས་སོ། ད་ང་ཚོ་བོད་ཀྱི་པང་གདན་ཡོད་རྒྱུ་དང་ཐུ་བ་ཡོད་རྒྱུ་དེ་གོས་ཁོ་རང་ངོ་མ་དེ་མི་རྫུས་པ་དང་བཙོག་པ་མི་བཟོ་བའི་ཆེད་དུ་རེད། ལགས་སོ། ལན་ཡག་པོ་རྒྱག་སོང་། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ། དེ་ན་བཤད་སྐུལ་དགེ་རྒན་རྣམ་པས་སྐར་མ་100རོགས། རེད། སྐུ་མགྲོན་རྣམ་པ། གཤམ་ནས་ང་ཚོ་མཉམ་དུ་འགྲན་ཞུགས་ཨང་རྟགས་12པའི་ཐོབ་སྐར་ལ་ལྟ། འགྲན་ཞུགས་ཨང་རྟགས་12པའི་མཇུག་མཐའི་ཐོབ་སྐར། 87དང་གྲངས་ཆུང་84རེད། རྟེན་འབྲེལ་ཞུ། ལགས་སོ། རྟེན་འབྲེལ་ཞུ། རྟེན་འབྲེལ་ཞུ། ཐུགས་རྗེ་གནང་། རེད། མཚམས་འདི་ནས་འགྲན་ཞུགས་ཨང་རྟགས་13པ་གར་སྟེགས་ཐོག་ལ་གདན་འདྲེན་ཞུ་རོགས། 有请我们的13号参赛选手登台，有请。 དེ་བས་ཞལ་འདོན་དགེ་རྒན་རྣམས་དང་འདིར་བཞུགས་ཀྱི་སྐུ་མགྲོན་ལྷན་རྒྱས་སྐུ་ཁམས་བཟང་། ངའི་མྱིང་ང་འབྲུག་མཚོ་ཟེར། བོད་མིའི་མིང་ང་མཚོ་བྱང་ལྷ་དཀར་ཟེར། ངའི་ཕ་ཡུལ་ཡིན་ན་ཨ་རིག་རྭ་རྒྱ་ཡིན། ཐེངས་སྔོན་མ་ངས་རྭ་རྒྱའི་སྐྲ་རྒྱན་ར་བ་དང་སྐྲ་བསླ་སྟངས་ཕྱོགས་ནས་ངོ་སྤྲོད་མདོར་བསྡུས་ཟིག་ཡོད། ད་ཐེངས་ངས་རྭ་རྒྱའི་སྐྲ་རྒྱན་སྐྲ་དང་འབྲེལ་ཡོད་པའི་གླུ་ཞིག་ལེན། ཨོ་ལོ་ལོ། ཨོ་ལྷ་དཀར། ཨོ་ལྷ། ད་ངས་རྭ་རྒྱའི་སྐྲ་རྒྱན་གང་གི་རྭ་རྒྱའི་སྐྲ་རྒྱན་ར་བ་མཚམས་སྦྱོར་ཟེར། སྤྱིར་རྭ་རྒྱའི་སྐྲ་རྒྱན་ར་བ་འདི། ཁམས་འབྲོག་གི་མགོ་རྒྱན་དང་ཙོང་ཁའི་རོང་ཕྱོགས་ཀྱི་སྐྲ་ཤམ། མཚོ་སྔོན་པོ་ཕྱོགས་ཀྱི་དམར་ལྡན་སོགས་ཀྱི་ཁྱད་ཆོས་གསུམ་འཛོམས་ཡིན། རྭ་རྒྱའི་སྐྲ་རྒྱན་ར་བ་འདི་སྣ་བཞི་ཡོད། སྣ་ཁ་བཞི་ཡོད། ཁིར་གི་ཁེར་ཤུར་དང་གཉིས་ཤུར་གསུམ་ཤུར་བཞི། དགོངས་དག་ལགས་སོ། མགོ་ལོག་རྨ་ཆེན་ནས་ཕེབས་པའི་མ་བུ་གཉིས། ཡ། ད་བོད་ཡིག་གདམ་ལེ་དང་རྒྱ་ཡིག་གདམ་ལེ། བོད་ཡིག་འདི། བོད་ཡིག་གདམ་ན་ཨེ། ཡ། ཁྱོད་ལྟ་རྒྱུ་ཡོད་མ་རེད་ཨ། ཨོ་ཡ། ངས་འདིར་ཡོང་ཨ། ཡ། སྲོང་བཙན་སྒམ་པོའི་ཆ་ལུགས་དེ་ག་འདྲ་ཞིག་ཡིན་ཟེར། ང་ཚོ་བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོ་ཡོད་ན། རེད། སྲོང་བཙན་སྒམ་པོའི་གི་ཆ་ལུགས་དེ་ཅི་འདྲ་བ་ཞིག་རེད་ཟེར། སྲོང་བཙན་སྒམ་པོའི་ཆ་ལུགས་ལ། ཐོར་ཅོག་མགོ་འདི་རས་དམར་པོ་དང་དཀར་པོ་གཅིག་རེད། དམར་པོ་དང་དཀར་པོ་བྱས། ལག་པའི་གོང་བ་གི་ཐོག་གཡས་གནོན་ཡིན་གི། ལགས་སོ། ལག་པའི་གོང་བ་དེ་གཡོན་ན་གནོན་ཡིན་གི། རེད་རེད། ལགས་སོ་ལགས་སོ། ལགས་སོ། ལན་ཡག་པོ་རྒྱག་དེ་ཨ། དྲ་གྲོགས་རྣམ་པ་དང་ཡུལ་དངོས་ཀྱི་གཟིགས་མོ་བ་རྣམ་པས་རྒྱལ་པོ་སྲོང་བཙན་སྒམ་པོའི་གི་ཆ་ལུགས་དེ་ག་འདྲ་ཞིག་ཡིན་པ་ཨེ་ཤེས། ད་ལྟ་ཁོང་གིས་གསུངས་ཏེ་གོ། ལགས་སོ། ཐུགས་རྗེ་ཆེ། གཤམ་དུ་བཤད་སྐུལ་དགེ་རྒན་རྣམ་པས་སྐར་མ་སྦྱར་རོགས། རེད། མཛའ་ཞིང་བརྩེ་བའི་སྐུ་མགྲོན་རྣམ་པ། གཤམ་ནས་ང་ཚོ་མཉམ་དུ་འགྲན་ཞུགས་ཨང་རྟགས་13པའི་ཐོབ་སྐར་ལ་ལྟ། འགྲན་ཞུགས་ཨང་རྟགས་13པའི་མཇུག་མཐའི་ཐོབ་སྐར།86དང་གྲངས་ཆུང་ཐིག་ཐིག་རེད། རྟེན་འབྲེལ་ཞུ། རྟེན་འབྲེལ་ཞུ། ལགས་སོ། རེད། གཟིགས་མོ་བ་རྣམས་ཀྱིས། མཚམས་འདི་ནས་འགྲན་ཞུགས་ཨང་རྟགས་14པ་གར་སྟེགས་ཐོག་ལ་ཕེབས་ཀྱི་རེད། 好，接下来我们要请出的是14号选手，有请。 གུས་པར་འོས་པའི་དབུ་ཁྲིད་རྣམ་པ་དང་མཛའ་ཞིང་བརྩེ་བའི་ལྟད་མོ་བ་ལྷན་རྒྱས་ཁྱེད་རྣམ་པ་སྐུ་ཁམས་བཟང་། དེ་རིང་ངེད་གཉིས་གོན་པའི་འགྲན་ཞུགས་གོས་རྒྱན་ནི་ང་ཚོ་མི་ལུས་ཀྱི་འདུ་ཤེས་ཟེར་བ་འདི་རེད། དེ་ད་ལྟ་ངེད་གཉིས་གོན་པའི་འདུ་ཤེས་འདི་ནི་ངའི་ཨ་མྱེས་ཀྱི་ཚབ་ནས་ངེད་གཉིས་ཀྱི་གྲལ་ནས་བཟོས་བཞག་པ་དེ་འདྲ་ཞིག་ཡིན། ད་སྐབས་ངེད་གཉིས་བོད་ཀྱི་གོས་རྒྱན་བཟོ་རྩལ་ལ་སློབ་སྦྱོང་བྱས་ཡོད་པ་དེ་འདྲ་ཞིག་ཡིན། ངའི་མིང་ལ་སྐལ་བཟང་ཆོས་སྒྲོན་ཟེར། ངའི་མིང་ལ་འཇམ་དབྱངས་ལྷ་སྐྱིད་ཟེར། གོན་རྒྱན་འདི་ལ་གཙོ་བོ་ཁྱད་ཆོས་གཉིས་འདྲ་ཡོད་གི། གོན་རྒྱན་འདིའི་གོས་རྟགས་དང་དེའི་ཕྱུ་པ་དེ་ལ་སོགས་ལ་ལྟ་ཡོང་དུས་འཇང་མི་རིགས་ཀྱི་གོས་དཔེ་དང་ཅུང་འདྲ་ས་མང་པོ་འདུག་པས། དེའི་རྐྱེན་གྱིས་མི་རིགས་ཕན་ཚུན་བར་ལ་མཉམ་འབྲེལ་དང་མཉམ་གནས། གནས་སྤོས་སོགས་ཀྱི་ཤུགས་རྐྱེན་ཐོབ་ཡོད་པ་ཤེས་ཐུབ་གི། གཉིས་པ་ནི་གོས་དར་གྱི་ཁྱད་ཆོས་རེད། དཔེར་ན་ཕྲ་ཤིང་། བེར་ཁ། སྐེ་ཀ། ཕྱུ་པའི་ཐོག་ལ་སྤྲོས་བྱས་པའི་འབྲུ་གུ། ཤན་སྦྱར། རས་དཀྲིས། ཁ་དཀྲིས། འདི་ཚོ་ནི་ང་ཚོ་མི་རིགས་ཀྱི་ཁ་སྐད་རེད། ད་ལྟ་འདི་ནི་གོན་རྒྱུ་ཙམ་མ་ཡིན་པར་བོད་རང་གི་ཐུན་མོང་མ་ཡིན་པའི་བརྡ་ཆད་ཀྱང་ཡོད་འདུག་བཀའ་དྲིན་ཆེ། 非常欢迎来自我们四川凉山木里的སྐལ་བཟང་ཆོས་སྒྲོན། དགའ་བསུ་ཞུ། ལགས་སོ། མུ་ལི་བོད་རིགས་རང་སྐྱོང་རྫོང་། ཡ། དྲི་བ་དྲིས་ལན་བོད་ཡིག་དང་རྒྱ་ཡིག་བོད་ཡིག་ཡིན། བོད་ཡིག་ཡ། ཡ། ངར་ག་ཡ། ཅིག་ལས་ཤོག་མ་སྐྲག་ནས་ལེན་ཨ། རེད། ཨ་རེ་ཞུ་དགོས་ར། ལགས་སོ། ད་ང་ཚོ་བོད་ཀྱི་གོན་པ་ཡོད་རེད་བ། གོས་ལ། དེ་ནས་ཕུ་རུང་གི་ཁ་ལ་དང་། དེ་འདྲ་མཆན་རྒྱག་ནས་འདྲ། མཆན་དེ་འདྲ་རྒྱག་ཡོད་རེད་ཟེར། དེ་ཕུ་རུང་ཁ་ལ་མཆན་རྒྱག་རྒྱུ་དེ་ལ་བཤད་སྲོལ་འདྲ་ཡོད་ལ་རེད་ཟེར། ང་ཚོ་བོད་ཀྱི་ཆས་གོས་ཀྱི་ཞོལ་ཁ་དང་ཕུ་རུང་ཁ་ལ་དེ་འདྲ་མཆན་རྒྱག་ཟེར་གྱི་དེ་ད་ཕལ་ཆེར་འདི་འདྲ་པོ་བཟོ་སྟངས་ཡིན་ས་རེད་པ། དེ་ཨེ་རེད། 就是给藏装的边上缝边的这个原因是什么？ གཅིག་ནི་ཁོ་གྲི་ནང་འགག་པ། གཉིས་ནི་ཁོ་མཛེས་རྒྱན་གྱི་དེ་གོ་ཆོད་པ་དེ་འདྲ་ཞིག་རེད། ལགས་སོ། ཡག་པོ་འདུག་ཨ། དེ་ནི་གྲི་ནང་འགོག་པ་དང་མཛེས་རྒྱན་གྱི་གོ་ཆོད་པ་རེད་ཟེར། བཀའ་དྲིན་ཆེ། ཡ། མུ་ལི་གི་བུ་མོ་གཉིས་ཀྱིས་ལན་ཡག་མོ་རྒྱག་བྱུང་། རྟེན་འབྲེལ་ཞུ། ཡ། མཚམས་འདི་ནས་བཤད་སྐུལ་དགེ་རྒན་རྣམ་པས་སྐར་མ་རྒྱག་རོགས། གཤམ་ནས་ང་ཚོ་མཉམ་དུ་འགྲན་ཞུགས་ཨང་རྟགས་14པའི་ཐོབ་སྐར་ལ་ལྟ། འགྲན་ཞུགས་ཨང་རྟགས་14པའི་མཇུག་མཐའི་ཐོབ་སྐར། 86དང་གྲངས་ཆུང་52རེད། རྟེན་འབྲེལ་ཞུ། ལགས་སོ། རྟེན་འབྲེལ་ཞུ། བཀའ་དྲིན་ཆེ། རེད། གཤམ་དུ་འགྲན་ཞུགས་ཨང་རྟགས་15པ་གར་སྟེགས་ཐོག་ཕེབས་ཀྱི་རེད། 好，我们有请15号参赛选手登台，有请。 ཚང་མ་བཀྲ་ཤིས་བདེ་ལེགས། ང་ནི་བའི་བུ་མོ་རྣམ་སྲས་ལྷ་མོ་ཡིན། དེ་རིང་ངས་ཁྱེད་རྣམ་པ་ངོ་སྤྲོད་བྱ་རྒྱུ་ནི་ང་ཚོ་ཕ་ཡུལ་གྱི་ཆེས་སྲོལ་རྒྱུན་གྱི་གོན་པ་འབག་གོས་དེ་ཡིན། འབག་གོས་དེ་གཙོ་བོ་སྟོད་ཕུ་དང་གངས་ར་གཉིས་ཀྱིས་གྲུབ་པ་ཡིན། སྟོད་ཕུ་དང་གངས་ར་གཉིས་ཀྱི་གྲུབ་ཆ་གཙོ་བོ་དེ་ཆི་རེད་ཟེར་ན། ཕྲུ་དང་སྣམ་བུ། ཁུ་ལུ་སོགས་ཀྱི་ཡིན། སྟོད་ཕུ་དེ་འདྲ་ཟིག་ན་ཁ་མདོག་ཡང་ཚོན་མདོག་རྣམ་པ་བཀྲ་བ་ཞིག་ཡིན། ཁ་མདོག་དེ་ལ་གནམ་སྔོན་པོ། སྤྲིན་དཀར་པོ། ས་སེར་པོ་བཅས་ཀྱི་ནང་དོན་མཚོན་ཡོད་པ་དང་། གངས་ར་གི་སུམ་སྟོད་ཀྱི་ཆ་ནས་སུམ་སྟོད་ལ་འབག་གོས་30འབག་གོས། 60འབག་གོས། 80འབག་གོས་ཟེར་བའི་ཁྱད་ཆོས་དེ་ཡོད། དེ་རིང་ངས་གོན་ཡོད་པ་འདི་ནི་60འབག་གོས་ཡིན། ང་ཚོ་ཕ་ཡུལ་ཆེས་བཟང་ཤོས་དེ་ནི་80འབག་གོས་ཡིན། 80འབག་གོས་ལ་གཏམ་དཔེ་དེ་འདྲ་བཤད་རྒྱུ་ཡོད། མོ་ང་ལ་80འབག་གོས་ཡོད། ང་མནའ་མ་མི་དགོས་ཡ་རེད་འཚལ་ཞེས་པའི་གཏམ་དཔེ་དེ་འདྲ་བཤད་རྒྱུ་ཡོད་ནི་རེད། དེ་ནས་ང་ཚོ་འབག་གོས་འདྲ་ཟིག་ཡིན་ན། བདུད་མོ་འབག་མོ་ཞིག་བདུད་མོ་འབག་མོ་ཞིག་གི་འདི་གི་ཀོ་བ་གི་ལེན་པའི་འབག་གོས་ཞེས་པའི་མྱིང་ཐོགས་པའི་གཏམ་རྒྱུད་སོགས་བཤད་རྒྱུ་ཡོད་དོ། མཇུག་མཐར་ང་ཚོ་བོད་ཀྱི་གོས་རྒྱན་འདི་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ། 好，非常感谢来自我们四川康定的རྣམ་སྲས་ལྷ་མོ། དགའ་བསུ་ཞུ། ཕ་ཡུལ་གཅིག་པ་རེད་འདུག་ཨ། རེད། ལགས་སོ། ལགས་སོ། ད་འཆི་མེད་ལ་གདོང་ལེན་དང་ང་གདོང་ལེན། བོད་ཡིག་དང་། ཡ། བོད་ཡིག་དང་རྒྱ་ཡིག་བོད་ཡིག་ཡིན་ཨ། ཡ། དྲི་བ་རེད་ག་རེད། བོད་སྔ་རབས་པའི་ཆས་གོས་ཀྱི་གོང་བ་སྣོམ་སྟངས་ནི་ཅི་འདྲ་ཡིན་ཟེར། གནའ་སྔ་མོ་བོད་ཅིག་གི་གོང་བ་ཕར་སྣོམ་སྟངས་དེ་ཅི་འདྲ་ཡིན་ཟེར། གོས་ཀྱི་གོང་བ་སྣོམ་སྟངས་དེ། གོས་ཀྱི་གོང་བ་སྣོམ་སྟངས་དེ་གཡོན་ཕྱོགས་སུ་མནན་ནི་རེད། གཡོན་ནས་སྣོམ་པ་རེད། གཡོན་ནས། གཡས་དང་གཡོན་ནས། རེད། ཨ་ཡ། གཡོན་སྣོམ་རེད་ཟེར། རེད། ཏག་ཏག་རེད་འདུག་ཨ། ཐུགས་རྗེ་ཆེ། གཡས་སྣོམ་ཡིན་ཞིག་མིན་གི། གཡོན་སྣོམ་ཡིན་ཞིག་གི། ག་ཡ་ན་རོ་གཡོ། ན་ཞབས་གཡོན། གཡོན་ནས། ལགས་སོ། རྒན་རྣམ་པས་སྐར་མ་རྒྱག་རོགས་ལ། རེད། སྐུ་མགྲོན་རྣམ་པ། གཤམ་ནས་ང་ཚོ་མཉམ་དུ་འགྲན་ཞུགས་ཨང་རྟགས་15པའི་ཐོབ་སྐར་ལ་ལྟ། འགྲན་ཞུགས་ཨང་རྟགས་15པའི་མཇུག་མཐའི་ཐོབ་སྐར། 86.26 རེད། རྟེན་འབྲེལ་ཞུ། རྟེན་འབྲེལ་ཞུ། ལགས་སོ། རྟེན་འབྲེལ་ཞུ། མཚམས་འདི་ནས་འགྲན་ཞུགས་ཨང་རྟགས་16པ་གར་སྟེགས་ཐོག་ལ་ཕེབས་ཡོང་རོགས། 好，有请我们的16号参赛选手登台，有请。 རྣམ་པ། ཞབས་འདེགས་པ་རྣམ་པ། སྐུ་མགྲོན་རྣམ་པ། ཁྱེད་རྣམ་པ་བདེ་མོ། ང་ཚོ་ཀན་སུའུ་ཞིང་ཆེན་དཔའ་རིས་བོད་རིགས་རང་སྐྱོང་རྫོང་གི་གླུ་ཡིན། ཐེངས་འདིའི་འགྲན་ཞུགས་ཨང་16པ་ཡིན། ད་ངས་ང་ཚོ་གི་དཔའ་རིས་གི་རྒྱན་ཆ་གི་ངོ་སྤྲོད་ཙམ་ཞིག་བྱས་ཡ། འདིའི་མྱིང་བ་རྒྱ་ནག་གནས་བཞི་ཟེར་ར། འདིའི་མྱིང་བ་སྐེ་རྒྱན་ཟེར་ར། འདི་སྐྱ་ཤུབས་ཟེར་ར། འདི་དངུལ་འཇོག་ཟེར་ར། འདི་སྐྱ་ཀོག་ཟེར་ར། འདི་གཞི་མ་ཟེར་ར། འདི་ག་རི་ཟེར་ར། ད་འདི་ང་ཚོ་དཔའ་བོ་གི་རྒྱུད་པ་ཡིན་ནི་རྐྱེན་གི། འདི་ནང་གི་སྐྱ་ཤུབས་སྐེ་རྒྱན་འདི་དཔའ་བོ་གི་ཁྲབ་རྨོག་གི་མཚོན་རྟགས་རེད། འདི་གི་གཞི་མ་འདི་གཞུ་ཤུབས་རེད། ག་རི་འདི་མདའ་ཤུབས་རེད་དེ། ད་སྐབས་ད་ང་ཚོའི་དཔའ་རིས་གི་བུད་མེད་རྣམས་ཀྱི་རྒྱན་ཆ་ར་གྱུར་སོང་བས། སྐྱ་ཤུབས་འདི་མག་པའི་སྐོར་རེད་དེར་གི་ཟེར་ར། གཞི་མ་འདི་ཡུའི་སྐོར་རེད་དེར་གི་ཟེར་ར། ག་རི་འདི་གནས་ཚང་གི་སྐོར་རེད། ད་གནས་ཚང་གི་སྒྱུག་པོ་སྒྱུག་མོ་ཐུག་ཐུག་གི་ད་ཡིན་ན་མིན་ན་ག་རི་འདི་འདོགས་དགོས་ཟེར་དེ་ལྟར་རེད་ཡ། བཀའ་དྲིན་ཆེ། 好，非常感谢，也感谢我们来自甘肃天柱藏族自治县的各位朋友。确实哈，我们这一次的比赛呢，一共有八个省自治区的400多名选手。那今天进入决赛的有我们木里藏族自治县的，也有我们天竺藏族自治县的，欢迎你们。 ལགས་སོ། ད་དྲི་བ་དྲིས་ལན་བྱེད་དགོས་རེད་ད། རྒྱ་ཡིག་ཡིན་དང་བོད་ཡིག་ཡིན། བོད་ཡིག་ཡིན། བོད་ཡིག་ཡིན་ན། ཡ། བོད་ཡིག་ཡིན་ན་འདི་ན་ཤོག་ཨ། ལགས་སོ། ད་ཁྱེད་རང་ཚོ་ཞྭ་མོ་ཡག་མོ་གྱོན་འདུག་ཨ། ཁྱེད་ཀྱིས་བོད་ཀྱི་ཞྭ་མོ་ག་ཚད་ཀྱི་མིང་ཤེས་ཟེར། ཞྭ་མོ་ཡོད་ན། བོད་ཀྱི་ཞྭ་མོ། བོད་ལ་ཞྭ་མོ་མང་པོ་ཡོད་ནི་རེད་ཟེར། དེ་ཁྱེད་རང་གི་ཞྭ་མོ་གི་ག་ཚད་ཀྱི་མིང་ཧ་གོ་གི་ཡོད་ཟེར། ཡ་ད། འབག་རྡོ་ཟེར་ལེ། ལགས་སོ། མདའ་གཤོག་མ་ཟེར་ལེ། ལགས་སོ། ཐང་ཤི་ཟེར་ལེ། ག་ཞྭ་ཟེར་ལེ། ཕྱིང་ཞྭ་ཟེར་ལེ། རྒྱ་ཞྭ་ཟེར་ལེ། ལགས་སོ། ད་འབག་ཏོ་ཟེར་ལེ། ལགས་སོ། ལགས་སོ། ཧ་ལས་པ་མང་པོ་འདུག་ཨ། ནི་ཁྱེད་རང་ཚོ་གི་ཞྭ་མོ་ལ་ཅི་ཟེར་རེད། ཁྱེད་རང་ཚོ་གི་ཞྭ་མོ་ལ་ག་རེ་ཟེར་ཟེར། ང་ཚོའི་ཞྭ་ཟེར། འདི་མྱིང་ང་རྒྱ་ནག་གནས་བཞི་ཟེར་ར། རྒྱ་ནག་སྡེ་བཞི་ཟེར་རེད་ཟེར། རྒྱ་ནག་ཤེས་སོང་། དེ་ཡང་རིགས་གཅིག་རེད་འདུག་སྣ་བཞི། ཨ་ལ། སྣ་བཞི་ཟེར་ལེ་རེད་ཟེར། ཨོ་ལགས་སོ། སྣ་བ། ལགས་སོ། ཐུགས་རྗེ་ཆེ། ད་ཁོ་གི་ཞྭ་མོ་མང་པོ་གི་མིང་ཤེས་འདུག་གོ། བ་ཞྭ། ཤི་ཞྭ། འབོ་ཏོ། ལྕང་འདབ་མ། དེ་ནས་ཨར་ཞྭ། ཐང་ཤི་སོགས། ད་རུང་འདི་ནས་བྲིས་མེད་མཁན་ལ་ཡང་མང་པོ་ཟེར་ཏེ། བཀའ་དྲིན་ཆེ། མཚམས་འདི་ནས་དཔའ་རིས་གི་འགྲན་ཞུགས་པ་ལ་སྐར་མ་རྒྱག་རོགས། རེད། སྐུ་མགྲོན་རྣམ་པ། གཤམ་ནས་ང་ཚོ་མཉམ་དུ་འགྲན་ཞུགས་ཨང་རྟགས་16པའི་ཐོབ་སྐར་ལ་ལྟ། འགྲན་ཞུགས་ཨང་རྟགས་16པའི་མཇུག་མཐའི་ཐོབ་སྐར། 88.08རེད། རྟེན་འབྲེལ་ཞུ། ལགས་སོ། རྟེན་འབྲེལ་ཞུ། ཡ། རྟེན་འབྲེལ་ཞུ། ལགས་སོ། བཞག་རོགས་ཨ། 是的，亲爱的朋友们，那么到这里呢，我们传统赛道的1到16号选手呢，都已经比赛进行完毕了。接下来呢，我们要进入的是现代赛道的六组选手的集体登台亮相。 རེད། གཟིགས་མོ་རྣམ་པ། གོང་དུ་སྲོལ་རྒྱུན་འགྲན་ཞུགས་པ་1་ནས་16་བར་གི་ད་འགྲན་བསྡུར་བྱས་ཚར་སོང་།